ཡི་གེ་འབྲི་སྐྱེ་བ་དེ་དགའ་རྒྱུ་རེད། སློབ་མ་ཟིན་ཏེ། རེད། ད་རྒྱུན་ལྡན་གི་འབྲི་འདི་རེད། འབྲི་པ་ཡིག་མཁན་གྱི་གཅེས་ནོར་བཞི་དེ་གང་ཆ་རེད། སྨྱུ་གུ་རེད། རེད། སྣག་བུམ་རེད། རེད། ཤོག་བུ་རེད། རེད། ད་གི་ཉི་དང་འདི་ཆི་ཟིག་ནི་རེད། ད་སུས་ཀྱི་ཟེར་གི། སྨྱུ་གུ་ཤོག་བུ་སྣག་བུམ་རེད། ད་གི་སྣག་ཚ་རེད། རེད། ཡ་མཚན་ན་ཡ། ཧ་ལས་པ་རེད། དེ་ན་ཁྱེད་ཀ་མི་ཤི་ན་གཞོན་སྡེ་ཁག་རེ་འབོད་ཡེད་རྒྱུ་ཡོད། མི་ཆམ་སྤྱིར་བཏང་འདི་གར་སྟེགས་ཟིག་རེད། སྤྱིར་བཏང་གི་ད་ང་ལྟ་བུ་ཟིག་ལམ་སང་སོང་ཚིག་གི་ད་ཅིག་སློབ་ཆེན་སློབ་མ་ཟིག་གི་ཚད་ན་ཡོད་ནི་རེད། ད་གི་རེད་དེ། རང་རང་ད་འཚར་ལོངས་བྱུང་ས་གི་ཁོར་ཡུག་ཟེར་ན་ཆོག་དེ་དངོས་གནས་དྲང་གནས་གི་ཅིག་ཕ་སྐད་མ་ཡིག་ཡོད་ས་གི་ཁོར་ཡུག་ནས་འཚར་ལོངས་བྱུང་ནི། རེད། དེ་འདུག་ནི་ལྷག་ཏུ་ད་ཅིག་ང་དང་ང་འདྲ་བའི་ད་བོད་གི་སློབ་ཆེན་སློབ་མ་ཟེར་ན་ཆོག་ཡང་ན་ད་མཐོ་འབྲིང་རིམ་པ་དམའ་འབྲིང་རིམ་པ་སློབ་ཆུང་རིམ་པ་གང་ཡིན་ན་ཆོག་གི་རེད་བ། ད་གི་སྤྱིར་བཏང་གི་ད་ང་ཚོའི་ཁོར་ཡུག་གི་ཟེར་ན་ཆོག་ད་མང་ཟིག་ཁོར་ཡུག་གི་ཤུགས་རྐྱེན་ཐེབས་བཞག་ནི་རེད། དེ་རྐྱེན་གི་ཁག་མེད་ས་གི་གནད་དོན་མང་བོ་བཟོ་ནི་རེད། རེད་དེ། ང་ཚོ་སོ་སོ་ལ་ཡོད་པའི་ད་ཆི་ཟིག་གོ་ནི་ད་སྐད་ཡིག་དང་སྐད་དང་ཡི་གེ་གི་ད་ཁེ་དབང་ཟིག་བེད་སྤྱོད་བཏང་ན་ཆོག་གི་རེད་བ་ར། བདེན་གི་རེད། དེ་ཡོད་དུས་ནི་ང་རང་ཚོས་རང་རང་ལ་དབང་ནི་དབང་ཆོག་ཆོག་གི་ཁེ་དབང་དེ་བེད་སྤྱོད་བྱས་ཏེ་སོ་སོའི་ཁོར་ཡུག་ནས་ད་སྐད་དང་ཡི་གེ་ད་དེ་ཧ་ལས་པ་སོ་སོ་ད་ལྷག་ཏུ་སློབ་མ་ཟིན་ཚིག་གི་མི་རིགས་དངོས་གནས་དྲང་གནས་གི་མི་རིགས་ཀྱི་རྒྱུན་འཛིན་པ་ཆགས་སྡོད་ས་རེད། དེ་ཡིན་དུས་ནི་དེའི་ཐད་ད་འབད་པ་གནང་རྒྱུ་ཧ་ལས་པ་གལ་ཆེན་པོ་རེད། དེང་སང་ཁར་སང་ད་ཆི་ཟིག་གོ་ན་སློབ་མ་མང་ཙམ་སོང་ཚིག་གི་ད་ཅིག་རྒྱལ་ཁབ་ཕྱི་ན་ཅིག་ཧ་ལས་པ་ཡག་པོ་ཡོད་ས་རེད་བ། ད་ངས་ཀོ་ཆེ་ཅིག་ད་ཅིག་ད་ཡང་རྫུན་ཟིག་གི་ལོག་འགྱོ་ན་ཐང་ད་རྫུན་ན་ཟིག་དགོས་ནི་མ་རེད། ད་ཅིག་གཙོ་བོ་འབོད་སྐུལ་རེད། རྩོམ་ཡིག་རེ་ཟུང་འབྲི་མྱོང་དེ་ཐད་ཀ་ནས་རེད་བ། རེད། དེ་ཅིག་རྒྱལ་ཁབ་ཤ་ཚིག་གི་སུ་ཟིག་དགོས་ནི་ད་རང་རང་ང་ཅིག་སེམས་ཚོར་ས་ཆེ་པོ་ཆེ་པོ་སྐྱེ་དགོས་བ། ད་རྒྱལ་ཁབ་ཤ་ཚིག་གི་ཀའོ་ཅིག་གན་འདྲ་ཟིག་དེ་མོ་སྐྱེ་དགོས་བ། རེད། རེད་དེ་དངོས་གནས་དྲང་གནས་བཤད་སོང་ཚིག་གི་དེ་མོ་ཟིག་རྩ་བ་ཉིད་ནས་མ་རེད། ད་གི་ཕ་སྐད་མ་ཡིག་ཟིག་ལ་མཚོན་སོང་ཚིག་གི་མི་རིགས་ཟིག་གི་སྲོག་རྩ་ལ་ཐུག་འདུག་དུས་ནས་ང་རང་ད་ལྷག་ཏུ་དེང་སང་ཁར་སང་གི་གནད་འགག་དེ་རྩ་བ་ཟིག་མཚོན་སོང་དངོས་གནས་དྲང་གནས་གི་གནད་འགག་ཆེ་བོ་ཟིག་ད་གི་དེ་ཡིན་དུས་ནས་ང་ཚོའི་གནད་འགག་འདི་ནས་ད་ཆི་ཟིག་གོ་ནོ་རེད། རང་རང་གི་ཕ་སྐད་མ་ཡིག་གི་སྲོག་རྩ་འདི་མི་དོར་ར་ར། སྔར་ལས་ལྷག་པའི་ལམ་ཆ་ཚུལ་གོ་ཕ་སྐད་མ་ཡིག་གི་ལམ་ཁ་འདི་སྔར་ལས་ལྷག་པའི་རྒྱ་ཆེ་གཏོང་རྒྱུ་ང་ཚོའི་རེ་བ་དང་ཕུགས་བསམ་དེ་ཡིན། བཀའ་དྲིན་ཆེ། བཀའ་དྲིན་ཆེ་ཁ་དྲོ། བཀའ་དྲིན་ཆེ། ཡ་ཡ་ཡ། དེ་ནས་ཁྱེད་ཀྱིས་བོད་སྐད་བཤད་པར་ངོ་ཚ་ན་མ་བཤད་ན་ཆོག་ལ། བོད་ལྭ་གྱོན་པར་ངོ་ཚ་ན་དེའང་མ་གོན་ན་ཆོག་འོ་ན་ཁྱེད་ཚོས་ཤ་དང་རུས་པ་ཇི་ལྟར་བྱེད་ཀྱིན། པཎ་ཆེན་རིན་པོ་ཆེ་གསུངས་ནས། རེད་ཨ། རེད་བ། སྐུ་ཕྲེང་། སྐུ་ཕྲེང་11པ་ཨེ་སྟོན། 10། ཆོས་ཀྱི་རྒྱལ་མཚན། ཨོ་བཅུ། ཆོས་ཀྱི་རྒྱལ་མཚན་རེད། ཧ་ལས་པ་ང་ཕུན་སུམ་ཚོགས་པ་རེད། པཎ་ཆེན་རིན་པོ་ཆེ་གི། བཀའ་དྲིན་ཆེ། པཎ་ཆེན་རིན་པོ་ཆེ་གི་དགོངས་རྟགས་འདི། སྤྱིར་བཏང་འདི་མོ་གི་སྐད་དང་ཡི་གེ་མཐོང་ཆེན་བྱས་ནི་མ་འོངས་པ་ན་འབོད་སྐུལ་འཐེན་དགོས་ནི་གི་ཆེས་སྤྱིར་བཏང་། སྐད་ཡི་གེ་འདི་མ་ར་ཉམས་དགོས་ནི་སྐབས་འདིར་ཡིན་ན་མིན་ན་གང་ཟིག་པཎ་ཆེན་རིན་པོ་ཆེ་དྲན་དགོས་བ། རེད་བ། རེད་ལེ། རེད། ང་ཚོའི་སེམས་ནང་ནས་མེད་དུ་མི་རུང་བ་འདི་ཡོད་ན་ཡང་ང་ཚོའི་སྐད་དང་ཡི་གེ་སྤྱིར་བཏང་ཁྱོད་མཚོན་ན་སྐད་དང་ཡི་གེ་དགའ་ནི། ཡིན། དེ་འབོད་སྐུལ་འཐེན་ནི་ཅན་པོ་དེ་ཁག་ཡང་ཅིག་དེ་འདི་ཡིན་ན་མིན་ན་གཞན་ག་རང་གི་སློབ་གྲོགས་ཡིན་ན་ཐམས་ཅད་ད་སྐད་ཡིག་གི་ཕྱོགས་ནས་དེའི་རིན་ཐང་དུ་ཁོང་མ་ཤེས་ག་བཞག་རྒྱུ་དེ་ཧ་ལས་པའི་གལ་ཆེ། རེད། བཀའ་དྲིན་ཆེ་ཡང་། བཀའ་དྲིན་ཆེ། གོ་ཆོད་དོ། ལས་པ་ཟེར་རེད། མཇུག་མཐར། ཕུན་སུམ་ཚོགས་པ་རེད། མཇུག་མཐར་ང་ད་རུང་བཤད་རྒྱུ་ཟིག་འདུག་ཁྱེད་རྣམ་པས་ཁྱོད་དང་ཁྱོད་འདྲ་བའི་ད་ཆི་ཟིག་དགོས་ན་འདི་འདྲའི་ཁོར་ཡུག་ཟིག་བསྐྲུན་ནས་འཇོག་དགོས་ན་འདི་འདྲའི་ད་ཆི་ཟིག་དགོས་དེང་སང་ཁར་སང་གི་དྲ་ལམ་གི་ལམ་ཁ་འདི་བརྒྱུད་བསྡད་དེ་འདི་འདྲའི་བྱ་འགུལ་དང་ད་འདི་འདྲའི་བྱེད་སྒོ་སྤེལ་དགོས་འདི་ཆ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ནི་ཡིན། ད་གི་ཁྱེད་རྣམ་པའི་ལས་ལམ་དུ་སྔར་ལས་ཡངས་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ། རྒྱུན་ལྡན་གྱི་འཚོ་བའི་ཁྲོད་དུ་ན་ད་གི་རང་རང་དང་ཐག་ཉེ་བའི་ཚང་མ་ཡིན་ཏེ་ཧར་ཚུར་ཁ་བརྡ་ད་དེ་མེད་དེ་བོད་སྐད་ཀྱི་ལམ་ནས་ཁ་བརྡ་ཡིན་ན་དག་ཞིག་ཡག་གི། དེས་ན་ད་གི་ངར་ཤ་ཆེ་བོ་ཞབས་འདེགས་སྒྲུབ་མི་ཐུབ་གི་རེད། ཞབས་འདེགས་སྒྲུབ་མ་ཐུབ་རུང་ཡང་རྒྱུན་འཛིན་བྱེད་ཐུབ་གོ། དེ་ཏག་ཏག་རེད། དེ་ནས་སྤྱིར་བཏང་ང་ཚོས་དེ་རིང་སང་ཉིན་སྐད་དང་ཡི་གེ་འདི་ངར་ཆ་ཞི་ལི་ཞི་མོ་ན་གཞོན་ལྷག་པར་དུ་ངར་ཆའི་མ་འོངས་པའི་རྒྱུན་འཛིན་པ་ལོ་ཉུང་ཆ་ག་རེད་ན། ལྷག་པར་དུ་ཁྱེད་ཅག་བུད་མེད་མཚོན་ན་མ་འོངས་པ་ན་ཨ་མ་གྱུར་ནི་རེད། ངོ་མ་བརྫུས་པ་ཨ་མ་གྱུར་སོང་ན་ཁྱིམ་ཚང་གི་སློབ་གསོ་དེ་ཕ་མ་གཉིས་ཀྱི་ནང་གི་ཆེས་གཙོ་བོ་ཨ་མ་བུ་རེད། བུ་རྒྱུ་རེད། དེ་འདི་ང་ཚོ་ཡིན་ན་མིན་ན་ཤེས་དགོས་རེད་མི་འདུག་ཆ་ག་དེ་སྐྱག་བཟི་རེད་བྲོ་ཡི་ངས་ཤེས་ནི་མ་རེད། ང་བརྫིས་བསྡད་ནི་གི་མི་བ་གི་ལྷག་པར་དུ་བུད་མེད་ཆ་གི་རང་གི་རང་སེམས་ཤུགས་སྟེར་རེད། སྐད་ཡིག་གི་སྟེང་འདི་མོ་ངི་ཆ་དེ་རིང་སང་ཉིན་ཁོར་ཡུག་མེད་ཀ། ཁོར་ཡུག་སློབ་གྲྭ་འགྱོ་ས་ནི་དེ་གི་རྒྱ་ཡུལ་བྲིས། དེ་ནས་ཡ་ར་ཕ་ཡ་ར་སོང་ན་ཉི་མ་ཆ་ཚིག་ག་རང་གི་ཕ་མ་ཆེ་རུ་སྦྲག་གི་བཤད་བསྡད་དོ། རེད། ངོ་མ་རེད། སློབ་གསོའི་ཁོར་ཡུག་མེད་ཀ། འདི་ང་ཚོའི་སློབ་ཁོར་ཡུག་ཐུན་མོང་རེད། རང་གི་སེམས་ནང་ང་གནོན་ཤུགས་སྟེར་རེད། ཨོ་ང་ལམ་ནང་འགྱོ་གི་དེ་བོད་གི་ལོ་རྒྱུས་ཟིག་དྲི་ཨེ་ཡོང་ང་། དེ་དུས་ངས་བཤད་མ་ཤེས་ན་ང་ཆུང་བཤད་དྲང་བོ་དྲི། སེམས་སྐྱོ་དགོས་རེད་ན། དེ་ཧ་ལས་པ་ཡག་གི་བཀའ་དྲིན་ཆེ་ཨ། དེ་ངས་ཁྱོད་ལག་སྐྱེས་ཟིག་བྱས་ན་པཎ་ཆེན་རིན་པོ་ཆེ། གོ་ཆོད་ད་གོ། ཞིག་ངར་གི། ཧ་ལས་པ་རེད། དེ་གཞུག་མ་ཡང་རང་གི་སློབ་གྲོགས་དང་ཚང་མ་རེ་བ་རྒྱོབ་ཨ། ཡིན་ནི་རེད། ཡིན་ནི་རེད། ཆོག་ནི་རེད། ཆོག་ནི་རེད། ཁྱེད་ཀྱི་བསམ་ནི་རེ་བ་རྒྱོབ་དེ། ད་ད་ལྟ་ཡིན་ན་ང་རང་གི་ཡོད་ས་ས་ཁུལ་དུ་ཡིན་ན། རྒྱ་ནག་གྲོང་ཁྱེར་ལ་ཡོད། རྒྱ་ནག་ཁྲིན་ཏུ་གྲོང་ཁྱེར་ན་ཡོད་ནི་རེད། རེད་ན། རེད། དེ་ནས་ད་ངས་རྒྱ་ནག་ཁྲིན་ཏུ་གྲོང་ཁྱེར་ནས་ང་ཚོ་གི་བོད་མདོ་དབུས་ཁམས་གསུམ་གི་དེ་ནས་ན་གཞོན་གི་བུ་དང་བུ་མོ་ཚོ་ལ་རེ་བ་གང་འདྲ་ཅིག་ཡོད་ཟེར་ན། དེ་ནས་ང་ཚོ་ད་ད་ལྟ་བོད་རིགས་ཀྱི་བླ་སྲོག་དེ་གང་རེད་ཟེར་ན། ང་ཚོ་བོད་རིགས་ཀྱི་བླ་སྲོག་དེ་ཕ་སྐད་དེ་རེད། གལ་སྲིད་ཕ་སྐད་འདི་མེད་སོང་བ་ཡིན་ན། ང་ཚོ་ནི་ གཞན་གྱི་སྒོ་འགྲམ་དུ་ལྟོ་སློང་མཁན་གྱི་སྤྲང་པོ་ཞིག་དང་འདྲ་བ་རེད། དེ་འདྲ་ཡིན་དུས་ང་ཚོ་ཕ་མ་དང་མེས་པོ་གིས་ང་ཚོ་ལ་གནང་བཞག་པའི་མགོ་བོ་མཐོན་པོ་འདི་གཞན་གྱི་བཀའ་དབང་དུ་འཇོག་མི་ཉན་པ་རེད། རེད་རེད་རེད། དེ་ཡིན་དུས་ང་ཚོ་དང་ཐོག་ནས་ཅི་བཟོ་དགོས་ཟེར་ན། ང་ཚོ་བོད་མི་རིགས་འདི་གི་སྐད་དང་ཡི་གེ་འདི་ལ་དེ་ནས་བཙན་དབང་དང་། བོད་མི་རིགས་འདི་གི་སྐད་དང་ཡི་གེ་འདི་ང་ཚོ་གི་ཕྲག་སྟེང་དུ་བཞག་མགོ་ཐོག་ཏུ་བཞག་དགོས་རེད། བདེན་གི་བདེན་གི། ཡང་གི་ལྷག་པར་དུ་ང་ཚོ་ད་ལྟ་སློབ་གྲྭ་འགྲོ་བཞིན་པའི་སློབ་ཆུང་གི་སློབ་མ་ཡིན་ན་འདྲ། མཐོ་འབྲིང་དམའ་འབྲིང་སློབ་གྲྭ་ཆེན་མོ་གི་ང་ཚོ་སློབ་མ་ཞིག་གི་ངོས་ནས་བཤད་ན། ང་ཚོ་བོད་གཏམ་དཔེ་ཡོད་ལེ་རེད། རྒན་པའི་བོད་སྐད་མ་ཤེས་ན། གཞོན་པའི་བོད་སྐད་ཇི་ལྟར་ཤེས། གཞོན་པའི་བོད་སྐད་མ་ཤེས་ན། བོད་པའི་བོད་སྐད་སུ་ཡིས་འཛིན། དེ་འདྲ་ཟེར་ལེ་རེད། དེ་འདི་ང་ཚོ་གི་བོད་སྐད་འདི་ལོ་ཆུང་དུས་ནས། བྱིས་པ་གི་དུས་ནས་ང་ཚོ་གི་བོད་སྐད་འདི་ལ་བོད་མི་རིགས་འདི་གི་རྒྱབ་སྐྱོར་བཟོ་གི་ལེ་རེད། བོད་མི་རིགས་འདི་གི་ང་ཚོ་བོད་སྐད་འདི་བླ་སྲོག་ལྟ་བུ་འཛིན་གི་ལེ་རེད། དེ་ཡིན་དུས་ད་ལྟ་ང་ཚོ་བོད་མདོ་དབུས་ཁམས་གསུམ་གི་བོད་རིགས་སྤུན་ཟླ་ཚང་མ་གི་བོད་སྐད་ཡིག་འདི་རང་གི་བླ་སྲོག་ལྟ་བུ་ཞིག་ལ་འཛིན་ནས། བོད་སྐད་ཡིག་འདི་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བཟོ་རོགས་ཞེས་ཟེར་ནས་ང་རང་གི་འདི་ནས་རེ་བ་རྒྱག་གི་ཡོད། སྨོན་འདུན་རྒྱག་གི་ཡོད། འོ་དེ་འདྲ་ཡིན། ཚེ་རིང་། ཚེ་རིང་། བཀའ་དྲིན། ང་ཁྱོད་ལགས་ཅིག་ཞུ། དེ་ནས་བོད་རྗེས་ལུས་ཀྱི་རྣམ་པ་དེ་མ་བསྒྱུར་ན་ང་ཤི་རུང་མིག་མི་བཙུམ་ཟེར་གསུང་ཆོས་སུ་དུ་སུ་གསུང་གི་གསུང་རེད། དེ་པཎ་ཆེན་རིན་པོ་ཆེ་གསུངས། རེད་ལེ། པཎ་ཆེན་སྐུ་ཕྲེང་། རེད་རེད། སྐུ་ཕྲེང་ཆི་རེད། པཎ་ཆེན་སྐུ་ཕྲེང་10་པ་རེད། 10་པ་རེད་པ། ཡ་མཚན་ན། དེ་འདྲ་འདྲ་ཅན་ཅིག་ཕུན་སུམ་ཚོགས་པ་རེད། ཁྱེད་ཀྱི་སྐད་ཆ་ལ་རིན་ཐང་གི། སྤྱིར་བཏང་ངས་སྐད་ཡིག་གི་ཕྱོགས་འདི་དྲི་བ་ཡིས་དེ་ལན་ལྷག་ན་བྱ་དགའ་ལག་སྐྱེས་ཡོད་རེད། པཎ་ཆེན་སྐུ་ཕྲེང་10་པ། ལགས་སོ་ལགས་སོ། ཁྱེད་ཀྱང་སྐད་ཆ་དེ་རིན་ཐང་བཀའ་དྲིན་ཆེ། བཀའ་དྲིན་ཆེ། རེད་རེད་རེད། འདི་གར་སྟེགས་ཟེར་ཡ་དེ་ངོ་ཚ་མི་དགོས་གི། དེ་གི་མང་པོ་ཕན་ཐོགས་འགྱོ། ཕན་ཐོགས་རེད་རེད། ངོ་མ་རེད། ངོ་མ་རེད། བཀའ་དྲིན་ཆེ། བཀའ་དྲིན་ཆེ། ལགས་སོ་ལགས་སོ་ལགས་སོ། ངོ་མ་རེད། སྐུ་ཚེ་རིང་པོ། ད་ལྟ་ཡིན་ན་ཁྱེད་རང་དང་ཁྱེད་རང་འདྲ་བའི་ང་ཚོ་གི་བོད་རིགས་མི་མང་པོ་ཞིག་གིས་ང་ཚོ་བོད་ཀྱི་སྐད་ཡིག་འདི་གི་ཆེད་དུ། ད་ལྟ་ང་ཚོ་སྤྱི་ཚོགས་ཀྱི་ཁྲོད་ནས་བོད་ཀྱི་སྐད་ཡིག་འདི་ཡིན་ན་ཧ་ཅང་གི་ཉམས་རྒུད་འགྲོ་དང་འགྲོ་བཞིན་པ་རེད་དོ། རེད་རེད། དེ་ཡིན་དུས་ཁྱེད་དང་ཁྱེད་འདྲ་བའི་ན་གཞོན་མང་པོ་ཅིག་གིས་ང་ཚོ་བོད་ཀྱི་སྐད་ཡིག་འདི་ཡི་དོན་དུ་ལ་རྒྱབ་སྐྱོར་དང་། བོད་ཀྱི་སྐད་ཡིག་འདི་ཡི་དོན་དུ་ལ་ང་ཚོ་གི་འབད་པ་དེ་འདྲ་ཅིག་བྱས་ཡིན་དུས་ངོ་མ་སེམས་དགའ་ཡོད་པ་རེད། དེ་ཡིན་དུས་ཁོ་རང་གི་ཞི་མི་རྣམ་པ་ཡིན་ན་འདྲ། ཁོ་རང་གི་ད་ལྟ་ང་ཚོ་གི་ཆོས་དབྱིངས་ཀྱི་ཐད་གཏོང་ནང་དུ་ལྟ་བཞིན་པའི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་གིས་ཁོང་ལ་དོ་ཁུར་དང་། ཁོང་ལ་སྙིང་དམར། ཁོང་ལ་རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་ཞུ་རྒྱུ་ཡིན། རེ་བ་ཡིན། ཚེ་རིང་། ཁ་དྲོ། ང་འདི་ཁྲིན་ཏུའུ་ན་བོད་གི་འདི་བྲག་གསར་པ་ན། ཡོད། འདི་བོད་གི་གཡུ་སྦྲ་སོན་དར་གྱི་ཤམ་བུ། ཡོད་གི། དེ་ནང་བྲག་གསར་བཞེངས་ནི་རེད་འོ། རེད་རེད་རེད་རེད། ད་ངོ་མ་ཁྱོད་ན་བཀའ་དྲིན་ཆེ། འུ་ཆོ་བོད་གི་ཕ་སྐད་དུ་ཉམས་པ་སླར་གསོ་མ་ཉམས་པ་གོང་འཕེལ་ཡིན་ནོ་བཀའ་དྲིན་ཆེ། ད་གི་ད་དམིགས་བསལ་གི་ཞིག་བཤད་རྒྱུ་ནོ་འུ་ཆོ་དེང་སང་ད་སློབ་གྲྭ་སོང་ནས་ན་ཆོག་གི། བོད་གི་ན་གཞོན་འདི་མོ་ཆུང་ཆུང་སྡེ་ཁག་རེད་མོ། རེད། ཅིག་ད་བོད་གི་ཕ་སྐད་དུ་བརྗེད་གོ་ནོ་དེ་མོ་རེད་མོ། བདེན་གི་ཆི་མ། ད་གི་ཅིག་ཕ་སྐད་དུ་བརྗེད་མི་ཉན་གི། བདེན་གི་བདེན་གི་ཆི་མ། ད་གི་ང་རེ་བ་ཟིག་གོ་ཅིག་ཕ་སྐད་དུ་བརྗེད་མི་ཉན་རྒྱུ་དེ་ད་གི་གཞུང་གི་དེ་རེ་བ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ཁྱེད་ཀྱིས་བོད་སྐད་བཤད་པར་ངོ་ཚ་ན་མ་བཤད་ན་ཆོག་ལ། བོད་ལྭ་གྱོན་པར་ངོ་ཚ་ན་དེའང་མ་གོན་ན་ཆོག་འོ་ན་ཁྱེད་ཚོས་ཤ་དང་རུས་པ་ཇི་ལྟར་བྱེད་རྒྱུ་ཟེར་གསུང་ཆོས་ཟེར་ན། ཡོད། ད་སུ་ཚང་གི་གསུང་། ང་ཚོ་བོད་ཀྱི་པཎ་ཆེན་སྐུ་ཕྲེང་10་པ་པཎ་ཆེན་རིན་པོ་ཆེ་ཁོ་ཚང་གི་གསུང་བ་རེད། ཧ་ལས་པ་རེད། བཀའ་དྲིན་ཆེ། འོ་ཡ། ཁྱོད་ན་ངོ་མ་བཀའ་དྲིན་ཆེ། འུ་ཆོ་བོད་ཀྱི་འདི་མོ་ཕ་སྐད་བོད་ཀྱི་བླ་སྲོག་ཕ་སྐད་དུ་ཉམས་པ་སླར་གསོ་མ་ཉམས་པ་གོང་འཕེལ་ཡིན་ནོ་བཀའ་དྲིན་ཆེ། དེ་ང་ཆེད་དུ་འདི་རྩ་ནང་ནས་ཁྱོད་རབ་ཟིག་རྩ་ནང་འདི་ལག་མ་ཐག་བཀའ་དྲིན་ཆེ། འུ་ཆོ་ཐད་གཏོང་ནང་རྒྱུན་གི་ལྟ་གི་ཡོད་དུ་དོ་ཁུར་ཅི་ཡོད། བཀའ་དྲིན་ཆེ། ཁྱོད་ན་བཀའ་དྲིན་ཆེ། ཁོ་ཚོ་ད་རེད། འདི་བཀའ་དྲིན་ཆེ། བཀའ་དྲིན་ཆེ། ད་གི་སྤྱིར་བཏང་ཁྱེད་རྣམ་པ་ཡིན་ན་དྲག་རྩལ་གི་ལམ་ཁ་འགྱོ་གི། ང་ཆོའི་མི་རིགས་གི་སྐད་ཡིག་འདི་གཙོ་བོ་ཡོད་རྒྱུ་རེད། རེད་རེད་རེད། ཁྱེད་རང་ཉིད་གི་རེ་བ་ཡིན། ད་གི་བོད་པ་མང་ང་གི་རེ་བ་རེད། ཁྱོད་ནི་ལྷག་པར་དུ་སྐད་དང་ཡི་གེ་མཐོང་ཆེན་ཡོད་གི། ང་དང་སྐད་དང་ཡི་གེ་ལ་དར་རྒྱས་བཞིན་གཏོང་བཞིན་ཡོད་ནི་ངོ་མ་ཡིན་བོད་གི། བཀའ་དྲིན་ཆེ། མ་འོངས་པ་ན་འཛམ་གླིང་གི་སྟེང་ཡང་བཀྱག་འགྱོ་ནི། བཀའ་དྲིན་ཆེ། བཀའ་དྲིན་ཆེ། དྲག་རྩལ་བ་ལགས་པའི་སྨོན་འདུན་དང་། དེ་ཕ་སྐད་མ་ཡིག་ཡང་སེམས་ནང་ནས་བརྗེད་མི་ཉན་རེད། ཨོ་རེད་རེད་རེད། ངོ་མ་རེད། ངོ་མ་རེད། ཡ་བཀའ་དྲིན་ཆེ། ཡ་བཀའ་དྲིན་ཆེ། འདི་ཚོ་ནི་ཆི་རེད། དེ་འདི་ངས་ང་ངར་གི་བསམ་ཕྱོགས་གི་དང་ང་ངར་གི་བསམ་བློ་གི་ཕྱོགས་གི་སྐད་ཆ་བཤད་ནི་ཡིན་ན། གཅིག་ནས་ང་ཚོའི་བོད་གི་རིག་གཞུང་དང་བོད་མི་རིགས་ཀྱི་སྐད་དང་ཡི་གེ་ལ་བརྩི་སྲུང་བྱེད་དགོས་པ་འདི་ནི་ང་ཚོ་ཚང་མའི་ཕྲག་ཏུ་བབས་པའི་འོས་འགན་རེད་བསམ་གི། དེ་གཙོ་བོ་རེད། དེ་དང་རིགས་ལས་སའི་སྒོ་ནས་ང་ཚོས་གཞན་མི་རིགས་ཀྱི་དེ་གི་རིག་གནས་འདི་སྦྱང་རྒྱུ་འདི་རང་གི་ཡོན་ཏན་རེད། དེ་རེད་དེ་རེད། རང་གི་མཐོང་རྒྱ་དང་ལྟ་རྒྱ་མཐོང་རྒྱ་རེད། དེ་སྦྱང་དགོས་པ་རེད་ཡང་། གཞན་མི་རིགས་ཀྱི་རིག་གནས་སྦྱང་དགོས། གཞན་མི་རིགས་ཀྱི་ལྟ་བ་མཐུན་པ་དེ་མཛད་དུ་དགོས་རེད། ཡིན་ན་ཡང་ཕྱིའི་བསམ་བློ་གི་ཕྱོགས་ཀྱི་ང་ཚོ་གི་སྙིང་གི་གཙུག་ཏུ་འཇོག་དགོས་རྒྱུ་ཆི་རེད་ཟེར་ནས་འདི་ན་རང་མི་རིགས་ཀྱི་ཕ་སྐད་སྟེང་གི་བསམ་བློ་བཏང་ན་ངར་ཆ་བོད་མི་རིགས་ཀྱི་བོད་པ་ཟེར་བའི་ཆ་འདི་ཟེར་དགོས་རེད། རང་རང་རང་གི་ཕྲག་ཏུ་བབས་པའི་འོས་འགན་ཟེར་ན་ཆི་རེད་ཟེར་ནས་འདི་ན། ངས་ང་ངར་གི་བསམ་ཕྱོགས་གི་དང་ང་ངར་གི་བསམ་བློ་གི་ཕྱོགས་གི་སྐད་ཆ་བཤད་ནི་ཡིན་ན། གཅིག་ནས་ང་ཚོའི་བོད་གི་རིག་གཞུང་དང་བོད་མི་རིགས་ཀྱི་སྐད་དང་ཡི་གེ་ལ་ བརྩི་སྐྱོང་བྱེད་དགོས་པ་འདི་ནི་ང་ཚོ་ཚང་མའི་ཕྲག་ཏུ་བབས་པའི་འོས་འགན་རེད་བསམ་གི། དེ་གཙོ་བོ་རེད། དེ་དང་རིགས་ལས་སའི་སྒོ་ནས་ང་ཚོས་གཞན་མི་རིགས་ཀྱི་དག་གི་རིག་གནས་འདི་སྦྱང་རྒྱུ་འདི་རང་གི་ཡོན་ཏན་རེད། རང་གི་མཐོང་རྒྱ་དང་ལྟ་རྒྱ་མཐོང་རྒྱ་རེད། དེ་སྦྱང་དགོས་པ་རེད་ཡང་། གཞན་མི་རིགས་ཀྱི་རིག་གནས་སྦྱང་དགོས། གཞན་མི་རིགས་ཀྱི་ལྟ་བ་མཐུན་པ་དེ་མཛད་གཏོད་དགོས་རེད། ཡིན་ན་ཡང་ཕྱིའི་བསམ་བློ་གི་ཕྱོགས་ཀྱི་ང་ཚོ་གི་སྙིང་གི་གཙུག་ཏུ་འཇོག་དགོས་རྒྱུ་ཆི་རེད་ཟེར་ན། འདི་ན་རང་མི་རིགས་ཀྱི་ཕ་སྐད་འདི་བརྗེད་མི་ཉན་གི་བསམ་གི། རྒྱུན་ལྡན་གྱི་ང་རང་ཉིད་འདྲ་མཚོན་ན། རང་གི་ཕ་སྐད་རེད། རང་གི་ཅིག་གི་ཐ་ན་འདི་རེད། བོད་གོས་རེད། དེ་ཚོ་ཚང་མ་འདི་ང་ཅག་བོད་ཟིག་ཡིན་པའི་ཆ་ནས་འདི་གོན་དགོས་རྒྱུ་ད། བོད་སྐད་བཤད་དགོས་རྒྱུ་འདི་ད་ངས་བཤད་མ་བཤད་ན་རང་རང་རང་གི་སེམས་ན་ཡོད་རྒྱུ་རེད་བསམ་གི། ང་ཅག་བོད་པ་ཟིག་ཡིན་དུས་100%་གི་རང་རང་གི་སེམས་ན་རང་གི་སྐད་དང་ཡི་གེ་ད། རང་གི་ཕ་སྐད་མ་ཡིག་འདི་བཤད་དགོས་རྒྱུ་ད། བཀོལ་སྤྱོད་ཡེད་དགོས་རྒྱུ་100%་རང་རང་གི་སེམས་ན་ཡོད་རྒྱུ་རེད་བསམ་གི། ངས་འདི་གཅིག་ནས་ད་ཆི་ཟེར་དགོས་ན། ང་ཅག་གིས་སྐུལ་མ་ཡེད་དགོས་རྒྱུ་ཟིག་རེད། ཡིན་ན་ཡང་སྐུལ་མ་མ་ཡེད་ན་རང་རང་རང་གི་སེམས་ན་འཛིན་དགོས་རྒྱུ་ཟིག་རེད། རང་ཨ་མའི་བུ་ཟིག་ཡིན་ན་རང་གི་ཕ་སྐད་འདི་མིག་ཏུ་འཛིན་དགོས་ག་རེད། དེ་ཡིན་ནི་ཆ་ནས་ཁྱེད་ཚོ་ཚང་མ་འདྲ་བསམ་བློ་བཏང་ནས་ན། འདི་རུ་གི་ཐད་གཏོང་ཡིན། འདི་རུ་གི་འབོད་སྐུལ་ཡེད་གོ་དོན་ནི་ཧ་ལས་པ་བཀའ་དྲིན་ཆེན་པོ་རེད། འདི་རུ་གི་གར་སྟེགས་ཟིག་བསྐྲུན་ནས་ཡོང་པ། མ་འོངས་པ་ན་ཡང་ང་ཚོའི་ན་གཞོན་ཚོས་རང་གི་སྐད་དང་ཡི་གེ་དང་། རང་གི་འདི་གི་ང་ཅག་གི་སྲོལ་རྒྱུན་གི་རིག་གནས་འདི་མ་ཉམས་གོང་འཕེལ་ཉམས་པ་སླར་གསོ་ཡེད་དགོས་པས། འདི་ང་རང་ཉིད་འདྲ་བསམ་བློ་བཏང་ནས་ན། ང་རང་ཉིད་བོད་པ་ཟིག་ཡིན་པའི་ཆ་ནས་ངས་ཁྱེད་ཚོ་ཚང་མ་ལ་རེ་བ་ཡིན། བཀའ་དྲིན་ཆེ། ཧ་ལས་པ་རེད། སྤྱིར་བཏང་གི་ང་རང་ཉིད་འདྲ་བསམ་བློ་བཏང་ནས་ན། རང་མི་རིགས་ཀྱི་རིག་གཞུང་ལ་དགའ་སྤྲོ་ཡོད་པ་དང་། རང་མི་རིགས་ཀྱི་སྲོལ་རྒྱུན་རིག་གནས་འདི་མ་ཉམས་གོང་འཕེལ་ལ་ཉམས་པ་སླར་གསོ། རང་གི་ད་ཅི་ནས་ཅི་ཕྱོགས་ཀྱི། ད་ང་ལོ་ངོ་56 57་ཟིག་རྒྱ་ནག་བོད་ལྡན་གྱི་ཡང་ང་ཅག་གི་སྐོར་བྲོ་རིག་གནས་འདི་རྒྱུན་འཛིན་བྱས། ད་2019་ལོ་འགོ་བཙུགས་པ་ཡིན། དེ་ནས་ན་ངས་གཟའ་འཁོར་གསུམ་པ་ལ་ཡིན་གཅིག་མིན་གཉིས་ང་ཚོ་རོགས་པ་ཚོ་ཡིན་ན་མིན་ན་བོད་ལྭ་གོན་དགོས། རྒྱུ་མཚན་ཅིའི་ཕྱིར་དུ་ཡིན་ཟེར་ན། ང་ཚོ་བོད་པ་ཟིག་ཡིན་པའི་ཆ་ནས་ང་ཚོ་བོད་ལྭ་གོན་རྒྱུ་དང་། ང་ཚོ་བོད་པ་ཟིག་ཡིན་པའི་ཆ་ནས་བོད་སྐད་དང་བོད་ཡིག་འདི་ད་ང་ཚོ་གཙུག་ཏུ་བཀུར་དགོས་གི་བསམ་རྒྱུ་གི་རང་གི་བསམ་བློ་དེ་བཏང་གི་ཡིན། གཞན་མིན་གི་དམིགས་ཡུལ་ཅང་མེད། བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཧ་ལས་པ་ཟིག་རེད། པཎ་ཆེན་རིན་པོ་ཆེ་ཟེར་རྒྱུ་ནོར་རེད། ཨོ། བཀའ་དྲིན་ཆེ། དེ་འདྲ་ད་གི། དེ་ཐམས་ཅད་ཀྱི་ཁོ་ལ་བསྟོད་བསྔགས་ཀྱི་མེ་ཏོག་དང་། ཡང་ན་ཁོང་གི་སྐད་ཆ་སོགས་ཚང་མའི་སེམས་མ་འཛིན་རྒྱུ་དེ་ཧ་ལས་པ་གལ་ཆེན་རེད། བཀའ་དྲིན་ཆེ། ཁོ་ཆོ་ད་ཁ་ཉིན། བཀའ་དྲིན་ཆེ། ད་ཁོ་རང་ཉིད་ཀྱི་དྲ་ལམ་སོ་སོ་ན་གཟིགས་ཡོད་པ་གི་བོད་མི་རིགས་ཀྱི་སྤུན་ཟླ་རྣམ་པ་དང་། རྒྱལ་ཁབ་སོ་སོ་ཕྱི་ནང་ན་བཞུགས་ཡོད་པའི་རིགས་གཅིག་གི་སྤུན་ཟླ་རྣམ་པས་མ་འོངས་པའི་ལམ་ཁ་འདི་འོད་སྟོང་འབར་བའི་བཀྲ་ཤིས་སྨོན་འདུན་དང་བཅས་ཏེ་ཐུགས་རྗེ་ཆེ་ཞུ་གི་ཡིན། ཚང་མ་བཀའ་དྲིན་ཆེ། ཁྱིམ་ཚང་སློབ་གསོ་ནས་འགོ་བརྩམས་དགོས་དུས་ཕ་རྒན་མ་རྒན་གཉིས་ཀའི་ནང་གི་གཙོ་བོ་ངོ་མ་དེ་ཨ་མ་དེའི་འགན་འཁུར་དགོས་གི་ན། ཨ་མ་དེ་བག་ཆགས་དེ་ཤེས་གི་ཟབ་མོ་ཟིག་རེད་ནི། དེ་དུས་ཀྱང་གི་ཁྱི་མོ་ཞིག་གི་རང་གི་སློབ་གསོ་ཡིན་ན་ཆོག་གི། ཧ་ལས་པ་ངར་གི། དེ་ནས་ཁྱེད་ཀྱི་ཁ་ཕྱོགས་འདི་ན་གཞོན་གི་སྡེ་ཁག་གི་ཅིག་སྐད་ཡིག་གི་འདི་སྟེང་རེ་བ་འདྲ་རྒྱག་རྒྱུ། ལྷ་མེད་ན་ང་བྱུང་གི་ཡིན་ན་ཅི། སློབ་གྲྭ་ཡིན་ན་ར་ཙི་ཙོ་ཙོ་བོད་གི་ཕྱོགས་གི་སློབ་གྲྭ་ཅན་པོ་དེ་ཅན་པོ་ཙི་ཙོ་སོང་མྱོང་ནི་ཡིན་ན། དེ་གི་ད་ཅིག་བོད་ཡིག་བོད་སྐད་དེ་ད་ངོ་མ་ཅིག་དགའ་གི། ཅིག་སྦྲག་གི་བཤད་ན་ཆི་ཟེར་དགོས་ནི། ཙི་ཙོ་ཙོ་ཡོང་ཅིག་བློ་མི་བདེ་ནི་ཅན་པོ་གི་གྲྭ་ཡོད། ཡོད་གྲྭ་ཡོང་ཅིག་ཆི་ཟེར་དགོས་ནི་རེད་བོ། ད་ལོ་རྒྱུས་ལ་ཁ་ནས་བཤད་ན་ཡང་ཅིག་ཙི་ཙོ་ཙོ་ལོ་རྒྱུས་ཀུན་འདུས་མེ་ལོང་ཅན་པོ་དེ་ཆ་རབ་ཏུ་བསྟན་མྱོང་ར། ཡང་ཅིག་ད་སོ་མ་གི་འདྲ་ཅིག་གཞུང་ར་དགོས་རྒྱུ་དེ་འདྲ་ཡང་དེ་རེ་ཡོད། འདི་ཡང་ཨ་ཙི་ཨ་ཙི་སོ་བློ་མི་ཆིག་གི། མི་སྐྱོན་གི་སྐྱོན་ནི་མ། མ་འོངས་པ་ན་ཤེས་སོང་ར། རེད་ལ། སྐད་རིགས་སྣ་ཚོགས་ཤེས་ན་བཟང་མོད་ཀྱང་རང་ རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། སུ་ཚང་གི་གསུང་རེད། པཎ་ཆེན་ཚང་གི་གསུང་རེད། སྐུ་གཟུགས་པཎ་ཆེན་རིན་པོ་ཆེ། སྐུ་ཕྲེང་ཆི་རེད། སྐུ་ཕྲེང་10་པ་རེད་མོ། རེད་རེད་རེད། ད་ལས་པ་འདི་རེད། པཎ་ཆེན་ཟེར་ནས་ཁྱོད་འབོ་ཨ། ལགས་ཀྱི། ཨོ་ཁ་དྲོ་ཡ། ཡ། དེ་རིང་སང་ཉིན་སྐབས་དེ་སྐད་འདི་མ་ར་མ་ཁ་ཁ་གོ་ག་རེད། ཁུ་གོ་ནི་སྐབས་དེ་སྐད་ཡིག་འདི་བདག་པོ་རྒྱག་དགོས་ན་ང་ཚོས་ཐོག་མར་པཎ་ཆེན་རིན་པོ་ཆེ་དྲན་དགོས། རེད་རེད་རེད། རེད། ཁྱེད་རང་དྲན་རྟེན་གྱི་ཚུལ་དང་མ་འོངས་པ་ན་སྐད་ཡིག་གི་ཕྱོགས་འབོད་སྐུལ་བྱས་པའི་ཕྱིར། ལགས་སོ་ལགས་སོ་ལགས་སོ། ཡ། བོ་ཟི་ཆོ་ད་ཧ་ཟི་ལི། ཡ། བཀའ་དྲིན་ཆེ། ལྷག་ཏུ་འདི་རྒྱ་ནང་ན་བོད་སྐད་བརྗེད་དུས་ཚང་མ་སྐྲག་གོ་སྐྲག་མི་ཉན་ག་བཀའ་དྲིན་ཆེ། ལྷ་ཆགས་ན་འདི་ཚོ། ཁོ་ཆོ་ད་ཆགས་རྒྱུ་མེད། བཀའ་དྲིན་ཆེ། ཡ། ཁ་དྲོ། རྩ་མོ་ཅི་དྲ་རེད། རྩ་མོ་རྩ་མོ་ཟི་དྲ། ཨོ་ཡ། ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། རེད། ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། མངའ་བདག་ཁྲི་རལ་པ་ཅན། ཆོས་རྒྱལ་སྲོང་བཙན་སྒམ་པོ། སྲོང་བཙན་སྒམ་པོ། ཡ་མཚན་ཅི་ང་། ཨོ་ཡ། ཁྱིམ་ཐང་ཅིག་གི་རེ་བ་ཟིག་ཁ་བརྡ་རེ་བྱས་ན། ཨོ་ཡ། ཁྱེད་ཀྱི་བསམ་འཆར་གི་ང་ཅག་བོད་ཀྱི་སྐད་ཡིག་གི་ཕྱོགས་རེ་བ་བྱེད་རྒྱུ། དེ་ད་ལོ་ང་ཚོ་བོད་ཡིག་དེ་མཐོ་རྒྱུགས་བརྒྱུད་ནས་རེད་ལེ། མཐོ་རྒྱུགས་བརྒྱུད་ནས་བོད་ཡིག་རྒྱུགས་སྤྲད་རྒྱུ་དེ་ད་ཆོས་སྲིད་ཀྱི་རིག་པ་མེད་པོ་བཟོ་ས་རེད་ལེ། རེད་རེད། དེ་ནས་མེད་པོ་བཟོ་ས་རེད། རྒྱལ་ཁབ་ཀྱི་ངའི་ནང་ལ་རྒྱབ་སྐྱོར་བྱེད་རྒྱུ་དེ་ ཇེ་ཉུང་རེད་ཚ་དེ་ངའི་ནང་གི་རང་རང་བོད་ནང་གི་ཨུ་རུ་མི་སྡུག་མ་བྱེད་ལ་ཅི་འདུག་དེ་ནས་མ་ཉམས་འགྲོ་རྒྱུ་རེད་དྲན་འདུག་དེ་ནས་ང་ཚོ་ལོ་ཉིན་གྱི་ད་ནི་རྒྱུད་པ་གསར་པ་ནི་ནང་གི་ང་ཚོ་སྒྱུ་རྩལ་གི་ནི་ན་འདྲ། དེ་ནས་གླུ་དབྱངས་འདྲ་འདྲ་ཞབས་བྲོ་འདྲ་འདྲ་དེ་ཆ་ཅི་གི་ཡིན་ལ་ཅི་འདུག་བོད་ཀྱི་ངོ་ཅི་ཟེར་གི་རེད་གོ་བོད་ཀྱི་བོད་སྐད་དང་བོད་ཀྱི་ལོ་རྒྱུས་དང་སྲོལ་རྒྱུན་དེ་རྣམས་མུ་མཐུད་དུ་རྒྱུན་འཛིན་བྱེད་བཞིན་དུ་སྒྱུ་རྩལ་གི་ནི་གླུ་ལེན་རྒྱུ་རེད་ལེ། ད་ང་འདྲ་གི་ང་གཉིས་འདྲ་གི་དུ་གླུ་པ་རེད། ང་གཉིས་གླུ་ན་གླུ་བཟོ་ནི་ཤོད་དེ་ང་གཉིས་འདྲ་ལ་ཅི་དུ་ངོ་ནོ་རང་རང་གི་ཕ་སྐད་རེད་ལེ། དེ་བོད་སྐད་བོད་ཡིག་གི་གླུ་འདྲ་བཟོ་དེ་འདྲ་ཞིག་དུ། དེ་ནས་དེ་འདྲ་མཉམ་གཅིག་བཙུགས་ལ་ཅི་དུ་དེ་ང་ནང་གི་བོད་ཀྱི་རིག་གནས་དེ་མུ་མཐུད་དུ་དེ་ནས་ཅི་ཟེར་གི་རེད་རྒྱུན་འཛིན་བྱེད་རྒྱུ་དེ་གོ་སྐབས་དེ་ཆེ་ཆེ་རེད་དྲན་རེད། དེ་གྲོང་མི་སྐྱེ་མེད་ཁ་དྲོ། སྐད་རིགས་སྣ་ཚོགས་ཤེས་ན་བཟང་མོ་ཅག་རང་གི་ཕ་སྐད་བརྗོད་ན་ངོ་ཚ་ཡི་སུ་སོང་སོང་། ཅི་པཎ་ཆེན་རིན་པོ་ཆེ་རེད་དོ། པཎ་ཆེན་སྐུ་ཕྲེང་། པཎ་ཆེན་སྐུ་ཕྲེང་10པ། སུ་སོང་གི་ར། ཨོ་རེད་རེད། ཁྱོད་ལ་སྐྱེས་ཟིན་པ། རྫ་མ་ཐིག་ཟླ་བ། ཁོ་ཆོ་ད་འོ་ཁ་ཡིན། ཨོ་ཡ། བཀའ་དྲིན་ཆེ། བཀའ་དྲིན་ཆེའོ། ཨོ་ཡ། རྒྱལ་པོ་ཐོག་མ་ཡིན། རྒྱལ་པོ་ཆེས་ཐོག་མ་དེ། གཉའ་ཁྲི་བཙན་པོ། རེད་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 ཡ་མཚན་ཡིན། ཨ་ལེ་པར་བཀའ་དྲིན་ཆེ་ཡ་ཁྱེད་ཀྱི་རེ་བ་འདྲ་ཞིག་ཁ་བརྡ་ར་བྱ་རྒྱུ། ཁ་བརྡ་ཤོད་དང་མི་སྐྱོན་གོང་ཁྱེད་ཀྱི་བསམ་དང་ཟི་ང་ཆེ། ཕྱིར་གི་ང་བོད་ཀྱི་སྐད་ཡིག་ག་འབོད་སྐུལ་མཁན་ཟེར་མོ། ང་ཆེ་དེ་རིང་སང་ཉིན་བོད་སྐད་དུ་སྐྱེ་ཧོར་མི་སེར་རྣམས་ང་གི་ཅིག་རོགས་སྐད་ཀྱི་རྣམ་པ་རྒྱ་སྐད་བོད་སྐད་ཧྲ་མ་ཧྲི་དེ་བཤད་འགྱོ་ག་ཡ་གང་། དེ་འདི་ཅིག་མི་ཤེས་དེ་ཆེད་དང་། བོད་པ་མང་སྐྱེ་བོ་ནི་རེད་ཐག་བཏང་ཡོད་གོ་ནོ། ཐག་བཏང་ཡོད་གོ་ནི་རེད། འཇམ་ཤེས་ཐག་ཁྱེད་ཀྱི་བསམ་ནི་བཤད། དེ་གི་ང་དཀར་མཛེས་ཁུལ་གི་ངས་འདི་ན་ད་དྲ་གྲོགས་ཡོངས་རྣམ་པ་ལ་ད་ཆི་ཟེར་འགྲོ། ངི་ཆོ་རང་གི་ཕ་སྐད་ནི་ཆི་ཟེར། ད་ཆི་ཟེར་འགྲོ། ལ་བཤད་རྒྱུ་ཡོད་ནི་མ་རེད་དེ་གི། ཆེས་ནང་སྐྱིད་གཙོ་བོ་ལོ་ཉུང་ཆ་གི་དེ་དར་སྤེལ་ཡེད་དགོས་འདྲེ། དེ་གི་ནང་སྐྱིད་རིག་གནས་ད་དེ་གི་བོད་གི་ལོ་རྒྱུས་དེ་ཆོ་ངོས་འཛིན་དགོས་ནི་མི་མ་ཤེས་དེ་ངོ་ཚ་ཡོང་འདྲེ། འདྲེན་གི་ཚེ། དེ་ཅིག་པཎ་ཆེན་རིན་པོ་ཆེ་གི་གསུང་ཟིག་ག་སྐད་རིགས་སྣ་ཚོགས་ཤེས་ན་བཟང་མོ་ཅི་རང་གི་ཕ་སྐད་བརྗེད་ན་ངོ་ཚ་རེད་ན། ཨ་ལེ་བ་ང་གོ། དེ་རིང་པར་ད་སུ་རུ་འོ་འདི་སྐབས་ཆི་མོ་ཟིག་ན་མ་ཤེས། ཁྱོད་ལག་ཅིག་ཟིག་ཟིག་ན། ཁྱོད་ངར་དེ་ཡ་མཚན་སི། པཎ་ཆེན་རིན་པོ་ཆེ། པཎ་ཆེན་བཀའ་དྲིན་ཆེ། བཀའ་དྲིན་ཆེ། ཁོ་ཆོ་ད་གོ། ཨ་ལེ་བ་ངར། ང་ཚོ་འདིར་སྟེང་མང་ང་ཟིག་གི་ཆི་ཟེར་གོ་ང་དཀར་ས་དཀར་ར་དྲི་ཡིན་འཇོག་གོ་ནི་ར་མོ་ད། ལ་ནི་ཡེ་ནི་ཤ་གི་ལྷག་བསམ་རྣམ་དག་མ་ཤེས་ནི་གི་ཅིག་ག་ངོ་ཚ་མར་གོ་གི་རེད། རེད། ད་ར་ལ་ལ་ཟིག་མ་ཤེས་དེ་མ་ཤེས་འདི་ལྟར་མ་ཤེས་དེ་ཡང་དེ་བ་མང་ང་ཤེས་འཇོག་ག་ངས་འདི་ནས་འདི་རེད་ཟིག་བཤད་བཏང་འདི་ད་ང་ཤ་རང་བཞིན་ཆ་གི་ཤེས་འཇོག་ག་དེ་མི་སྲིད་ཁོ་ཆོ་ད། ཡ་ཡ་ཤ་ཤ། ཆོས་རྒྱལ་མེས་པོ་རྣམ་གསུམ། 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 དེ་ཕལ་ཆེར་ཤེས་ཀྱི་རེད། ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར། ད་ནི། སྲོང་བཙན་སྒམ་པོ། སྲོང་བཙན་སྒམ་པོ། ཁྲི་སྲོང་ལྡེ་བཙན། ཁྲི་སྲོང་ལྡེ་བཙན། ད་གི་དེ་ཨ་མ་ཞིག་གོ། མངའ་བདག་ཁྲི་རལ་པ་ཅན། མངའ་བདག་ཁྲི་རལ་པ་ཅན། ཨོ་ཡ་ཨོ་ཡ། དྲག་ཡ། ཨ་མ་ཞིག་བསམ་ཤོག་གི་རེ་བ་རེ་ན་གཞོན་སྡེ་ཁག་ག་ཕར་ཁུ་ཁུ་ཤག་ནས་ཨེ་ཡོད། ད་ཞིག་ཕ་ཡུལ་གང་ཡིན། ཕ་ཡུལ་འདི་རེད། མགོ་ལོག་ནས་རེད། ཡ། ད་ཡ་མཚན་ཆི་ཟེར་དགོས་འགྲོ་གི་འདི་མོའི་ཐད་གཏོང་གི་ལམ་ནས་དེ་རིང་ཁ་སང་གི་བོད་གི་སྐད་ཡིག་གི་གནས་བབ་འདི་ཞིག་གི་ཉག་ཕྲ་ཉམ་ཆུང་གི་འདི་མོ་གི་དུས་ཚོད་ཟིག་དང་ཞིག་གི་ཡང་གྲོང་ཁྱེར་འདི་མོའི་བོད་མང་ས་འཚོ་བསྡད་ཡོད་ས་རྒྱ་གྲོང་འདི་མོ་ཟིག་ནས་ཡང་ཞིག་གི་ཆུ་བོད་སྐད་ཡིག་གི་ཕྱོགས་འདི་ཡི་ཤུགས་རྒྱག་གི་འདི་འགྲོ་གི་ནོག་ཞིག་གི་བཀའ་དྲིན་ཆེ། ཡ་མཚན་དགའ་ཐལ། དེ་རེད། དེ་གི་ཆུ་འདི་ཐད་གཏོང་བ་རིག་མྱོང་བ་མང་དེ་ཡ། ཁ་དྲོ་ཁ་ནི། དེ་གི་དེ་མོ་ཟིག་རེད། ཡ་མཚན་ཁྱོད་བཀའ་དྲིན་ཆེ། ད་དེ་གི་དེ་ཤེས་རྗེས་ནས་ཡིན་ན་ད་འདི་ཤེས་མང་ཚོ་འདྲི་ཤེས་བྱ་ཁོང་ནས་རང་རང་ན་ཤེས་ཁི་རེད་ཡ་ད། བཀའ་དྲིན་ཆེ། ཁྱོད་ཤེས་བཀའ་དྲིན་ཆེ། ང་ཚོ་མ་འོངས་པ་ན་ན་གཞོན་སྡེ་ཁག་གི་སྐད་ཡིག་དང་དེ་ཡིན་ན་མིན་ན་ཤུགས་རྒྱག་དགོས་གི་ན། དགོས། ངོ་མ་དགོས། སྐད་རིགས་སྣ་ཚོགས་ཤེས་ན་བཟང་མོ་ཅང་རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། སུ་སང་གི་གསུང་རོགས། འདི་པཎ་ཆེན་རིན་པོ་ཆེ་རེད། རེད་ཡ། ཧ་ལས་པ་ངས་ཁྱོད་ལག་ཁྱེར་གི་ན། ཨོ་ཡ་ཨོ་ཡ། ད་ལྟ་མེད་ན་མི་ཆོག་ཁྱོད་གྲ་སྒྲིག་ཕྱིར། ཡ་ཁྱོད། བཀའ་དྲིན་ཆེའོ་ཞིག་ཁྱོད་ཞིག་ཧྲ་གི་ངོ་མ་ཧྲ་གི། ཡ་མཚན་ཟེར། པཎ་ཆེན་རིན་པོ་ཆེ་དང་ང་ཆ་གི་ན་གཞོན་སྡེ་ཁག་ཡིན་ན་རེད། སྐད་དང་ཡི་གེ་འདི་ཉམས་དགོས་ནི་སྐབས་དེ་ཡར་ར་སླར་གསོ་བྱེད་དགོས་དེ་ཡིན་ན་མིན་ན་གང་ཟིག་པཎ་ཆེན་རིན་པོ་ཆེ་དྲན་དགོས། ངོ་མ་རེད། དྲན་རྟེན་གི་ཚུལ་རེད། བཀའ་དྲིན་ཆེ། ང་ཡང་སྐད་ཡིག་གི་ཕྱག་ཁེ་རེ་ཆེ་རེད། ཨོ་ཡ་ཨོ་ཡ་ཨོ་ཡ། བཀའ་དྲིན་ཆེའོ། ཨོ་ཡ། ཡར་གྱི་ཐོག་མ་ཡིན་ལང་། ཁ་བརྡ་འདྲ་བྱེད་ཀྱི་རེ་བ་འདྲ། ད་རང་རང་གི་དེ་གི་དེ་ཕ་སྐད་དེ་བརྗེད་མི་ཉན་གི་ཧན། ད་དེ་གི་དེ་ཏག་ཏག་རེད། རྒྱ་ནང་ང་མང་ང་ཐོན་ནོ་ནི་ན་ད་ཅིག་བོད་ད་དེ་མི་ཐུག་རུང་ཅིག་རྒྱ་སྐད་འདྲ་བཤད་ནི་དེ་མི་ཡོད་གི་མང་ང་། བདེན་གི་བདེན་གི། ད་དེ་གི་རང་རང་གི་ཕ་སྐད་དེ་གཙོ་བོ་བཤད་འདུག་གི་ད། ཆི་ཟིག་འགྲོ་གི་ད་རྒྱུན་པར་དུ་འཚོ་བའི་སྟེང་ཡིན་ན་ཆི་ཟིག་སྟེང་ཡིན་ན་ཕ་སྐད་དེ་བཀོལ་གི་དེ་ནི་དེ་གི་དེ་ཡ་མཚན་གི་བོད་སྐད་ཡིག་བཟོ་རྒྱུ་དེ་ཕུན་སུམ་ཚོགས་པ་ཟིག་རེད། བདེན་གི་ཆི་མ་བདེན། རིག་གནས་ཟབ་མོ་རེད། ད་དེ་གི་དེ་དེ་བདེན་གི། ཡ་མཚན་གི་དེ་གི་དེ་སྦྱོང་བ་ད་དུང་ཡིན་ན་ཡ་མཚན་གི་ཉན་གི་ད། ཁྱེད་ཀྱིས་བོད་སྐད་བཤད་པར་ངོ་ཚ་ན་མ་བཤད་ན་ཆོག་ལ། བོད་ལྭ་གྱོན་པར་ངོ་ཚ་ན་དེའང་མ་གོན་ན་ཆོག་འོ་ན་ཁྱེད་ཚོས་ཤ་དང་རུས་པ་ཇི་ལྟར་བྱེད་རྒྱུ་ཡིན་ཟེར་གསུང་ཆོས་བཟོ་བ། ངོ་ཡོད། དེ་སུ་གསུང་གི་གསུང་ཡིན། མཁན་ཆེན་བོན་འདི་ས་དོ། མ་རེད། ཨོ། པཎ་ཆེན། པཎ་ཆེན་སྐུ་ཕྲེང་10པ། པཎ་ཆེན་རིན་པོ་ཆེ། རེད་རེད་རེད། སོ་ཧ་ལས་པ་ཤེས་དགོས་ཀྱི་རེད། དེ་ཤེས་དགོས་ན་ཡང་དེ་གི་ཅིག་སྐད་དང་ཡི་གེ་དེ་རིགས་ཞེན་འདྲ་འདྲ་ཤེས་ནས་གཟབ་ནས་དེ་འདྲ་རེད་ཨ། རེད་རེད་རེད། གོ་ཆོད་ཨའོ། འོ་ཡ་འོ་ཡ། ལག་སྐྱེས་ཟིན་པོ་ཨ། འོ་ཡ་བཀའ་དྲིན་ཆེ། ཁ་ཉིན་ཉེ་ལོ། པཎ་ཆེན་སྐུ་ཕྲེང་10་པ་ཟིན། གོ་ཆོད་ཨའོ། བཀའ་དྲིན་ཆེ། འོ་ཡ་འོ་ཡ། ལ་ལ་མ་སོང་ཨ། ཡ་ཡ་ཡ།